ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ཡང་ང་རང་ཚོ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་བརྒྱད་པ་དེ་གི་དོན་དག་དེ་མར་འགྲེལ་བཤད་གོ་བདེ་བོ་དང་། སྟབས་བདེ་བོ་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན་ད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ནི་ཤོ་ལོ་ཀ་བརྒྱད་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་ཟུངས། འོ་ད་འདི་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ད་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཞུས་པ་ཡིན་ན། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས་ཟེར་ལབ་དུས་སྐབས་སུ་ལ། དེད་དཔོན་ཟེར་བ་ཞིག་འདུག་བྱས་ཙང་དེད་དཔོན་ཟེར་བ་དེ་གི་དོན་དག་དེ་ཧ་གོ་དགོས་ཡོད་རེད་དང་པོ། ད་དེད་དཔོན་ཟེར་ལབ་དུས་སྐབས་སུ་ལ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན། ད་གནའ་སྔ་མ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་རྒྱ་མཚོ་ནང་ལོགས་ལ་ཨ་ནི་ནོར་བུ་ལེན་ག་འགྲོ་ཡག་གི་དེ་འདྲའི་ལུགས་སྲོལ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ད་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་དགོས་དུས་ཙམ་པ་ལ་ཨ་ནི་ད་སྔར་འགྲོ་མྱོང་མཁན་ཉམས་མྱོང་ཡོད་མཁན་དེ་འདྲ་ཅིག་གིས་ཨ་ནི་ལམ་ཁ་སྟོན་ལམ་སྣ་ཁྲིད་ལམ་ཁ་སྟོན་བྱས་འགྲོ་དགོས་ཡོད་པ་ཡིན་ཙང་། དེ་འདྲའི་མི་དེ་ལ་དེད་དཔོན་ཟེར་ལབ་ཀྱི་ཡོད་རེད། ཁོ་རང་ཉམས་མྱོང་ཡོད་མཁན་མི་གཅིག་ལ། སྔར་འགྲོ་མྱོང་མཁན་མི་གཅིག་ད་ག་ནང་བཞིན་གྱི་ཨ་ནི་གནའ་སྔ་མ་འདྲ་བོ་ཅིག་གྲུ་གཟིངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་རླུང་གི་ཁ་ཕྱོགས་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། རླུང་ཁ་ཕྱོགས་ལ་བརྟེན་ནས་ནོར་བུ་ལེན་ས་གླིང་དེ་ལ་སླེབས་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། རླུང་གི་ཁ་ཕྱོགས་དེ་ཡང་ཧ་གོ་ཐུབ་མཁན་གདེང་ཚོད་ཡོད་བསྡད་མཁན། རླུང་ཁ་ཕྱོགས་འདི་འདྲ་ཅིག་བརྒྱབ་པ་ཡིན་ན་ང་རང་ཚོ་ནི་ནོར་བུ་ལེན་ས་སླེབས་ཐུབ་ཀྱི་རེད་ཟེར་ཐུབ་མཁན་དེ་འདྲ་གི་སྤོབས་པ་ཡོད་བསྡད་མཁན་གདེང་ཚོད་ཡོད་བསྡད་མཁན། ཉམས་མྱོང་ཡོད་བསྡད་མཁན་དེ་འདྲ་ཅིག་ལ་ལམ་ཁ་སྟོན་ཐུབ་མཁན་དེ་འདྲ་མི་ཅིག་ལ་དེད་དཔོན་ཟེར་ལབ་ཀྱི་ཡོད་རེད། དེད་དཔོན་ཟེར་བ་དེ་གི་དོན་དག་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་དེ་འདྲ་ཅིག་རེད། ཡིན་ན་ཡང་ད་སྐབས་འདིར་དེད་དཔོན་ཟེར་བ་དེ་འགྲོ་བའི་དེད་དཔོན་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། སྐབས་འདིར་འགྲོ་བའི་དེད་དཔོན་ཟེར་བ་དེ་ཨ་ནི་དེ་འདྲའི་གི་རྒྱ་མཚོ་ལྟ་བུའི་འཁོར་བ་ལས། རྒྱ་མཚོ་ལྟ་བུའི་འཁོར་བ་ལས་ཨ་ནི་འགྲོ་བ་སེམས་ཅན་རྣམས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་ལ་ཡང་ཕར་ཁྲིད་ཐུབ་མཁན། ཨ་ནི་ཉམས་མྱོང་ཡོད་བསྡད་མཁན། ཁོ་རང་ཉིད་དེ་འདྲའི་གི་ཐོབ་ཚར་མཁན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚར་མཁན་ཉམས་མྱོང་ཡོད་བསྡད་མཁན། དེ་འདྲའི་གི་སྐྱེས་བུ་དམ་པ་དེ་འདྲ་ཅིག་ལ་འགྲོ་བའི་དེད་དཔོན་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲའི་གི་འགྲོ་བའི་དེད་དཔོན་དེ། རྒྱ་མཚོ་ལྟ་བུའི་འཁོར་བ་ལས་ཨ་ནི་འགྲོ་བ་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་ལ་ཕར་ཁྲིད་ཐུབ་མཁན། ཁྲིད་ཐུབ་མཁན་ཟེར་ན་མི་འདུག་ལམ་སྣ་སྟོན་ཐུབ་མཁན་གྱི་ཨ་ནི་གི་དེ་འདྲའི་ཉམས་མྱོང་ཡོད་བསྡད་མཁན་སྐྱེས་བུ་དམ་པ་དེ་ཟེར་ན་མི་འདུག་ཨ་ནི་འགྲོ་བའི་དེད་དཔོན་དེ་སུ་རེད་ཟེར་ལབ་དགོས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་གཅིག་པོ་རེད་ཟེར། དེ་འདྲ་ཉམས་མྱོང་ཡོད་བསྡད་མཁན་ཨ་ནི་སྐྱེས་བུ་དམ་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་གཅིག་པོ་རེད་ཟེར་ལབ་ཡོད་རེད། གཅིག་པོ་ཟེར་བ་དེ། བྱས་ཙང་འགྲོ་བའི་དེད་དཔོན་གཅིག་པོ་ཟེར་བ་དེ་གི་དོན་དག་དེ་འོ་དེ་འདྲ་ཅིག་གོ་དགོས་ཡོད་རེད། ག་རེ་ཟ། ཨ་ནི་རྒྱ་མཚོ་ལྟ་བུའི་འཁོར་བ་ལས་འགྲོ་བ་སེམས་ཅན་རྣམས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཉམས་མྱོང་གི་ཐོག་ནས་ཕར་སྟོན་ཐུབ་མཁན། ལམ་ཁ་སྟོན་ཐུབ་མཁན། ལམ་སྣ་ཁྲིད་ཐུབ་མཁན། ཨ་ནི་དེ་འདྲའི་གི་ཉམས་མྱོང་ཡོད་བསྡད་མཁན་སྐྱེས་བུ་དམ་པ་དེ་ཨ་ནི་སུ་རེད་ཟེར་ལབ་དགོས་ཟེར་ལ། དེ་འདྲའི་གི་འགྲོ་བའི་དེད་དཔོན་གཅིག་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་གཅིག་པོ་རེད། འོ་དེ་ལབ་དགོས་ཡོད་རེད་དེ། འོ་དེ་རེད། ད་འགྲོ་བའི་དེད་དཔོན་གཅིག་པོ་ཟེར་བ་དེ་གི་དོན་དག་དེ། ད་ཚད་མེད་བློས་ཟེར་ལབ་དགོས་ཟེར་ལ། ཨ་ནི་དེ་འདྲའི་གི་ཨ་ནི་སྐྱེས་བུ་དམ་པ་ཟེར་ན་མི་འདུག་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ལ་ག་རེ་ཡོད་རེད་ཟེར་ལབ་དགོས་ཟེར་ལ། ཚད་མེད་ཀྱི་བློ་ཅིག་ཡོད་རེད་ཟེར་ལབ་ཡོད་རེད། ཚད་མེད་བློ། ཚད་མེད་ཀྱི་བློ་ཟེར་དུས་སྐབས་སུ་ལ་ག་འདྲ་ཅིག་གོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཁོང་ལ་ཡོད་པའི་གི་ཨ་ནི་ཤེས་རབ་ཚད་མེད་པ། ཨ་ནི་ཁོང་ལ་ཡོད་པའི་གི་བློ་གྲོས་ཚད་མེད་པ། མདོར་བསྡུས་ནས་བཤད་པ་ཡིན་ན་མཁྱེན་པ་མཐར་ཐུག་པ་དེ་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་མཁྱེན་པ་མཐར་ཐུག་པ་ཟེར་ན་མི་འདུག་བློ་གྲོས་ཚད་མེད་པ་དང་ཤེས་རབ་ཚད་མེད་པ། དེ་འདྲའི་གི་ཚད་མེད་བློ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད། འགྲོ་བའི་དེད་དཔོན་གཅིག་པུ་ཁོང་རང་ཉིད་ལ་ ཡོད་རེད་ལབ་ཡོད་རེད། ཚད་མས་བསླུས་ལབ་དགོས་ལ། ད་དེ་འདྲའི་བློ་དེ་ལ་ནི་ས་རྒྱག་བྱས་བྱེད་སྒྲ་ཅིག་རྒྱག་འདུག་བ། ས་རྒྱག་ནས་བྱེད་སྒྲ་ཅིག་རྒྱག་འདུག་བ། ད་དེ་འདྲའི་གི་བྱེད་སྒྲ་རྒྱག་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོང་དེ་འདྲའི་གི་ཨ་ནི་བློ་དེ་གི་བྱ་བ་བྱེད་པ་ཅིག་བསྟན་གི་ཡོད་རེད། ལས་ཀ་བྱེད་པ་ཅིག་བསྟན་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་བློ་དེ་གི་བྱ་བ་ག་རེ་བྱེད་པ་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་ཨ་ནི་ཚིག་རྐང་གཉིས་པ་དེ་གི་དོན་དག་དེ་མར་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་ཚད་མའི་བློ་ཟེར་ན་མི་འདུག་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ལ་ཡོད་པའི་མཁྱེན་པ་མཐར་ཐུག་པ། ཨ་ནི་ཤེས་རབ་ཚད་མེད་པ་བློ་གྲོས་ཚད་མེད་པ་དེ་གིས་ལབ་ཡོད་རེད། དེ་གིས་ཨ་ནི་ག་རེ་བྱེད་པ་རེད་ཟེར་དུས། ལེགས་པར་ཡོངས་སུ་བརྟགས་ན་ཟེར། བརྟག་དཔྱད་ཡག་པོ་བྱས་པ་རེད། དེ་ཡང་ལེགས་པར་ཟེར་ན་ཡག་པོ་ཟེར་ལབ་ཡོད་རེད་བ། ཨ་ནི་ཡོངས་སུ་ཟེར་ན་ཨ་ནི་གནས་སྐབས་དང་མཐར་ཐུག་ཡོངས་ལ་ཟེར་ལབ་ཡོད་རེད། ཡོངས་སུ་ཟེར་བ་དེ་གི་དོན་དག་དེ་གནས་སྐབས་དང་མཐར་ཐུག་ཡོངས་ལ། ཨ་ནི་བརྟགས་ན་བརྟགས་ཟེར་དུས་སྐབས་སུ་ལ་བརྟག་དཔྱད་བྱས་པ་རེད། དེ་འདྲའི་གི་ཨ་ནི་མཁྱེན་པ་མཐར་ཐུག་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ལ་ཡོད་པའི་གི་ཨ་ནི་མཁྱེན་པ་མཐར་ཐུག་པ་དེ་གི་ཨ་ནི་བློ་གྲོས་ཚད་མེད་པ་དེ་གི་ཚད་མའི་བློ་དེ་གི་ཨ་ནི་བརྟག་དཔྱད་ཡག་པོ། གནས་སྐབས་དང་མཐར་ཐུག་ཡོངས་ལ་བརྟག་དཔྱད་ཡག་པོ་བྱས་རྗེས། ཨ་ནི་དེ་འདྲ་བྱས་པའི་ཚེ་ན་ཟེར་ལབ་དགོས་རེད། ན་ཟེར་བ་དེ་གི་དོན་དག་དེ་ལ་དེ་འདྲ་བྱས་པའི་ཚེ་ན་ཟེར། དེ་འདྲ་བྱས་པའི་ཚེ་ན་ཨ་ནི་ག་རེ་རྙེད་པ་རེད་ཟེར་ལབ་དུས་སྐབས་སུ་ལ། རིན་ཆེ་བས་ཟེར་ལབ་རེད་ད། རིན་ཆེ་བས་ཟེར་ལབ་དུས་སྐབས་སུ་ལ་དོན་དག་དེ་ག་རེ་གོ་དགོས་ཡོད་རེད་ཟེར་ན། ཨ་ནི་དེ་འདྲའི་བརྟག་དཔྱད་བྱས། བརྟག་དཔྱད་བྱེད་དུས་སྐབས་སུ་ལ་ད་གྲུབ་འབྲས་ཅིག་རྙེད་དགོས་ཡོད་རེད་བ། གྲུབ་འབྲས་རྙེད་དགོས་ཡོད་པ་ཡིན་ཙང་དེ་འདྲའི་བརྟག་དཔྱད་བྱས་པའི་ཚེ་ན་གྲུབ་འབྲས་ག་རེ་རྙེད་པ་རེད་ཟེར་ལབ་ཡིན་ན། ཨ་ནི་བྱང་ཆུབ་སེམས་ཟེར་བ་དེ་ཨ་ནི་ག་ལབ་རེད། རྒྱ་མཚོ་ལྟ་བུའི་འཁོར་བ་དེ་ནས་ཕར་ཨ་ནི་འགྲོ་བ་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་གི་ཐབས་ལམ་ཡག་ཤོས་དེ། ཨ་ནི་ཕན་ཐོགས་ཆེ་ཤོས་ཐབས་ལམ། ཐབས་ལམ་ནང་ནས་ཕན་ཐོགས་ཆེ་ཤོས་དེ་རིན་ཆེ་བས་ཟེར་བའི་སྐབས་སུ་ལ། ག་འདྲ་ཅིག་གོ་དགོས་ཡོད་ཟེར་ན་ཕན་ཐོགས་ཆེན་པོ། བྱས་ཙང་དེ་འདྲའི་གི་ཨ་ནི་ཕན་ཐོགས་ཆེ་ཤོས་དེ་ཨ་ནི་བྱང་ཆུབ་སེམས་དེ་ཉིད་རེད་ཤག་རིན་ཐང་ཆེན་པོ་ཡོད་པ། ཕན་ཐོགས་ཆེན་པོ་ཡོད་པ་དེ་བྱང་ཆུབ་སེམས་དེ་ཉིད་རེད་ཤག་འོ་དེ་གསུང་གི་ཡོད་རེད། རིན་ཆེ་བས་ཟེར་ལབ་པ་དེ་གི། ཨ་ནི་ད་བས་ཟེར་བ་ཞིག་འདུག་བ་ཟེར་བས། དེ་གི་ག་རེ་བསྟན་གི་ཡོད་རེད་ཟེར་ལབ་ཡིན་ན། དེ་འདྲའི་ཕན་ཐོགས་ཆེན་པོ་ཡོད་གི་ཡོད་པ་ཡིན་ཙང་སོང་ཙང་ཟེར་བ་ཞིག་ང་ཚོ་ཁ་སྐད་ནང་འོ་དེ་གི་དོན་དག་དེ་བསྟན་གི་ཡོད་རེད། ཨ་ནི་དེ་འདྲའི་ཕན་ཐོགས་ཆེན་པོ་ཅིག་ཡོད་པ་ཡིན་ཙང་ཟེར་ལབ་གི་ཡོད་རེད། རྒྱུ་མཚན་བསྟན་གི་ཡོད་རེད། ཨ་ནི་དེ་ནི་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་ལབ་དུས་སྐབས་སུ་ལ་འགྲོ་བའི་གནས་ཟེར་བ་དེ་སྐབས་སུ་བབ་པ་ག་འདྲ་ཅིག་ལ་གོ་དགོས་ཡོད་ཟེར་ན། འཁོར་བའི་གནས་ཟེར་ན་མི་འདུག་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གནས་ཟེར། དེ་འདྲ་ལ་གོ་ན་འགྲིག་གི་ཡོད་རེད། འཁོར་བའི་གནས་སམ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གནས། དེ་འདྲ་གི་ཨ་ནི་དེ་འདྲ་གི་གནས་དང་བྲལ་བ་འདོད་པ་ཡོད་མཁན་ཨ་ནི་དེ་འདྲ་གི་ཡོད་པ་ཡིན་ན། དེ་འདྲ་འདོད་པ་ཡོད་ན་ཟེར་ལབ་ཀྱི་ཡོད་རེད། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། དེ་འདྲ་གི་འགྲོ་བའི་གནས་ཟེར་ན་མི་འདུག་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་གནས། འཁོར་བའི་སྡུག་བསྔལ་གྱི། འཁོར་བའི་གནས་དང་ཨ་ནི་བྲལ་འདོད་ཡོད་མཁན་དེ་འདྲ་གི། དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཚོ་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་རིན་ཆེན་བྱང་ཆུབ་སེམས་ལས་བརྟན་པོར་བཟུང་ཟེར་ལབ་རེད་ད། ད་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། རིན་པོ་ཆེ་རིན་ཐང་དང་བྲལ་བའི་བྱང་ཆུབ་ཀྱི་སེམས་དེ། ཨ་ནི་དུས་ནམ་ཡང་རང་རྒྱུད་ནས་མ་ཉམས་པ་བྱས་བྱས། ཨ་ནི་རབ་ཏུ་བརྟན་པོར་ཨ་ནི་བཟུང་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད། སོ་སོ་རང་ཉིད་ཀྱི་རྒྱུད་ལ་ད་བྱང་ཆུབ་སེམས་འདི་འདྲ་སྐྱེས་ཚར་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ཉམས་ལེན་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཉམས་ལེན་རྒྱུན་མ་ཆད་པ་བྱས་བྱས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། གལ་སྲིད་མ་བྱས་པ་དེ་འདྲ་ཡིན་མཁན་ཅིག་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། འོ་དེ་བྱས་གསུངས་པ་རེད། ད་སྐབས་སུ་བབ་པ་འདི་རིན་ཆེན་བྱང་ཆུབ་སེམས་ལས་བརྟན་པོར་བཟུང་ཟེར་ལབ་དུས་སྐབས་སུ་ལ་རིན་པོ་ཆེ་རིན་ཐང་དང་བྲལ་བའི་བྱང་ཆུབ་སེམས་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རིན་པོ་ཆེ་གསེར། རིན་པོ་ཆེ་གསེར་དེ་གི་ང་རང་ཚོ་རིན་པོ་ཆེ་གསེར་དེ་གི་རིན་ཐང་དེ་ག་འདྲ་ཞིག་ཡོད་རེད་ཟེར་ལབ་ཡིན་ན། བྱང་ཆུབ་སེམས་ཀྱི་རིན་ཐང་དེ་རིན་པོ་ཆེའི་རིན་ཐང་དང་བྲལ་བ་རེད་ཟེར་ལབ་པ་རེད་བ། དེ་འདྲ་ལབ་དུས་སྐབས་སུ་ལ་རིན་ཐང་དང་བྲལ་བ་རེད་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རིན་པོ་ཆེ་གསེར་གྱི་རིན་ཐང་དེ་གིས་ང་རང་ཚོ་ཚེ་འདི་གི་བདེ་སྐྱིད་དང་ཨ་ནི་ཚེ་འདི་གི་ཨ་ནི་གནས་མལ་དང་ད་ག་ནང་བཞིན་གྱི་ད་ཁང་པ་དང་དཔལ་འབྱོར་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ཚེ་འདི་གཅིག་པོ་གི། ད་ང་རང་ཚོ་ནི་ག་ཚོད་ཤི་བྱས། ཤི་བའི་ཉི་མ་དེ་ནས་བཟུང་བྱས་ཨ་ནི་རིན་པོ་ཆེའི་རིན་ཐང་དེ་གིས་ང་རང་ཚོ་ཚེ་ཕྱི་མ་ལ་ཕན་ཐོགས་ཡ་སྐར་མ་གཅིག་ཡང་ཡོད་མ་རེད་བ། དེ་འདྲ་མེད་པ་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་ཀྱི་རིན་ཐང་དེ་གིས་ཚེ་འདི་ལ་བདེ་སྐྱིད་སྒྲུབ་ཐུབ་པ་མ་ཚད། ཚེ་ཕྱི་མ་ལ་ཡང་ཕན་ཐོགས་པ། ད་ག་ནང་བཞིན་གྱི་གཏན་དུ་ཕན་ཐོགས་ཡ། མཐར་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་གི་དེ་འདྲའི་གི་རིན་ཐང་ཅིག་ཡོད་རེད། བྱང་ཆུབ་སེམས་དེ་ལ་དེ་འདྲའི་རིན་ཐང་ཅིག་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་རིན་པོ་ཆེ་རིན་ཐང་དང་བྲལ་བའི་བྱང་ཆུབ་སེམས་ལབ་དགོས་ཡ་གི་རྒྱུ་མཚན་དེ་རེད། གསེར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་ཚེ་འདི་གི་དགོས་མཁོ་དེ་འདྲ་ཅིག་མ་གཏོགས་ཨ་ནི་བསྐྲུན་ཐུབ་ཀྱི་མ་རེད་བ། བཟོ་ཐུབ་ཀྱི་མ་རེད་བ། ཚེ་འདི་གི་ཨ་ནི་དགོས་མཁོ་ཅིག་བསྐྲུན། དེ་འདྲ་བསྐྲུན་ཐུབ་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ལོངས་སྤྱོད་དེ་ལ་བརྟེན་ནས་ཐོབ་པའི་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་བ། རིན་པོ་ཆེ་གསེར་ཟེར་བ་དེ་གིས། དེ་འདྲ་ཅིག་མ་གཏོགས་བསྐྲུན་ཐུབ་ཀྱི་མེད་པ་ཡིན་ཙང་ད་ཚེ་རྗེས་མ་ལ་དེ་གི་ཨ་ནི་རིན་པོ་ཆེ་རིན་ཐང་ཟེར་བ་རིན་ཐང་དེ་གི་རིན་པོ་ཆེ་གསེར་དེ་གི་ང་རང་ཚོ་ལ་ཨ་ནི་བདེ་སྐྱིད་བསྐྲུན་ཐུབ་ཀྱི་མ་རེད་ལ། ཨ་ནི་ད་ག་རེ་ཡིན་ན་བསྐྲུན་ཐུབ་ཀྱི་མ་རེད་བ། ཨ་ནི་ཤི་བའི་ཉིན་དེ་ནས་བཟུང་བྱས་ཨ་ནི་དེ་འདྲའི་གི་ཨ་ནི་རྒྱུ་དཔལ་འབྱོར་དང་ཁ་བྲལ་བྱས་འགྲོ་ཡ་རེད་བ། ཐ་ན་སོ་སོ་གཟུགས་པོ་ལ་གྱོན་ཡོད་པའི་ད་ལྟ་དུག་ལོག་དེ་ཡང་སོ་སོ་ལ་འོང་གི་མ་རེད་བ། དེ་འདྲ་མི་འོང་ཡིན་ཙང་ཨ་ནི་བྱང་ཆུབ་སེམས་ཟེར་བ་དེ་དེ་འདྲ་མ་རེད། བྱང་ཆུབ་སེམས་ཀྱི་རིན་ཐང་ཟེར་བ་དེ་དེ་འདྲ་རྩ་བ་ཉིད་ནས་མ་རེད། སོ་སོ་ཚེ་འདིར་བསྡད་པའི་རིང་དེ་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཚེ་འདི་ལ་བདེ་སྐྱིད་སྒྲུབ་ཐུབ་ཡ། ཨ་ནི་རོགས་པ་མང་བ་རག་ཡ། དེ་འདྲ་ཡོད་རེད། ཨ་ནི་མིག་གིས་མཐོང་ས་ཡོད་པ། མི་ཚང་མ་གི་མིག་གིས་མཐོང་ས་ཡོད་པ། ཨ་ནི་གཏམ་སྙན་པོ་ཡང་ཨ་ནི་དེ་ལ་བརྟེན་ནས་གོ་ཐུབ་ཡ། དེ་འདྲ་ཡོད་རེད། ད་ཚེ་རྗེས་མ་ལ་ཡང་ཨ་ནི་མི་གི་ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ཡ། དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ཨ་ནི་ང་རང་ཚོ་བྱང་ཆུབ་སེམས་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཚེ་རྗེས་མ་100%་མི་ལུས་ཐོབ་ཡ་དེ་100%་གཏན་འཁེལ་རེད། དེ་འདྲ་གསུང་གི་འདུག་དེ་འདྲ་ཡོང་བ་ཡིན་ཙང་དེ་འདྲའི་གི་ནུས་པ་ཡོད་རེད། ཚེ་རྗེས་མ་ལ་མི་ལུས་ཐོབ་ཐུབ་ཡ་གི་ནུས་ཁོ་རང་གི་རིན་ཐང་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡ་ལམ་ཁ་ལ་ཡ་ཁྲིད་ཐུབ་ཡ་གི་ནུས་པ་ཡང་ནུས་པ་ཟེར་ན་མི་འདུག་རིན་ཐང་ཡང་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་གང་འདིར་རིན་པོ་ཆེ་རིན་ཐང་དང་བྲལ་བའི་བྱང་ཆུབ་ཀྱི་སེམས་དེ་དུས་ནམ་ཡང་སོ་སོ་རང་ཉིད་ཀྱི་རྒྱུད་ནས་ཨ་ནི་མ་ཉམས་པ་བྱས་ཀྱི་རབ་ཏུ་བརྟན་པོར་བཟུང་དགོས་ཀྱི་རེད། འོ་དེ་གསུང་གི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད་དེ་རིང་གི་ཨ་ནི་ང་རང་ཚོ་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་བརྒྱད་པ་དེ་གི་དོན་དག་དེ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་དེ་རིང་ངའི་འགྲེལ་བཤད་རྒྱག་ཡ་དེ་གི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ནང་ལ་ཡང་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།